ཚང་མ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ག་ལ་ཡིན་ན་ང་ཚོ་ཨ་མ་གྲོགས་པོ་ཁྱེད་ཚང་95་ཁོ་རང་བཟོ་གྲྭ་དེ་ལས་ར། ཁོ་ཡི་དེ་ཏིས་རོགས་པ་ཅིག་བྱེད་རོགས་བྱེད་ལབ་སོང་། ཁོ་རང་ད་ལྟ་ཕྱི་ལོགས་ཅིག་འགྲོ་ས་ཡོད། ཏིས་ཅིག་དུས་ཚོད་ཁོམ་གྱི་མི་འདུག་ཨ་ནི་དེ་བྱས་ཙང་ད་ལྟ་ང་རང་ཚོ་དེ་ནས་པགས་པ་ལས་ཡིན་པ་མིན་ན་ནི་ནས་ཅིག་སླེབས་དགོས་རེད། ད་རིང་མོ་ནས་ཡ། འོན་ཏེ་དེ་པགས་པ་ལས་མཉམ་དུ་རྡོ་རྗེ་དང་ཚེ་རིང་ཡོད་རེད། ཨ་ནི་དེ་བྱས་ནས་ལི་ར། ཨ་ནི་ཁྱེད་རྣམ་པ་ཏིང་གི་ཏིང་གི་ཆེ་གོ་ལགས་སོ། ཨོ་ད་ད་ལྟ་ང་ཚོ་དུས་ཚོད་དེ་སྟོང་པ་འགྲོ་ཞིག་འདུག་ར། ནས་ད་ད་ལྟ་སླེབས་མ་སོང་། དེ་བྱས་ཙང་གདན་འདྲེན་ཟེར་འགྲོ་ཡི། ད་ལྟ་དུས་ཚོད་ཡང་གནམ་གཤིས་ཧང་སང་ཡག་པོ། ད་ཉིན་གུང་ཆགས་དང་ད་ལྟ་དེའི་གནམ་གཤིས་དེ་བིའུ་དེ་ཧང་སང་སྙིང་རྗེ་པོ། ཉིན་ནི་དགོང་དག་ག་སན་སེཊ་ལས་དོ། འོན་ཏེ་དཔེ་ཧང་སང་སྙིང་རྗེ་པོ། ཨ་ནི་ཏིས་དེ་ར། ཨ་ནི་ཏིས་བྱས་ནས་ང་ཚོ་ཕ་ཨ་ནི་ད་ལྟ་དེ་ལས་ཀ་བྱེད་འདུག་ས། འོན་ཏེ་ཕྱེད་ཀ་འགྲོ་ཡ་ཡིན། ཨ་ནི་ཏིང་ཏིང་ཆུ་ར་ཏིས་བྱས་ནས་ཕར་འགྲོ་ར། ཨོ་ད་ད་ལྟ་རང་ནས་སླེབས་སོང་ཡ། ནས་དེ་ད་ད་ཅི་ནས་སྒུག་ཡིན། ད་ད་ལྟ་ཕའི་ནལ་ལི་ད་ལྟ་ཕྱི་ནས་སླེབས་སོང་། ད་ཡང་ད་ལྟ་ང་ཚོ་ཏིས་ནས་ནས་པར་བེར་ར། ཨ་ནི་ཁྱེད་རྣམ་པ་བསྟན་གོ། ད་ད་ལྟའི་ཆ་ནས་ཆུ་ཚོད་ཕལ་ཆེར་7་པ་7་དང་ཕྱེད་ཀ་ཟིན་ཚར་སོང་ཡ། ཨ་ནི་ནས་སླེབས་སོང་། ཨ་ནི་ཏིས་ཕྱིན་བསྟན་འོ་ར། ནས་བབས་ཀྱི་ར། དེ་ནས་ག་ཅི་བཞག་ས་ཚང་མ་གྲ་སྒྲིག་བྱེད་ས་ར། ཨ་ནི་དེ་རང་ང་ཅི་རྩམ་པ་པེག་བྱེད་ས་ཆ་དེ་ཚོ་ད་ཇི་ནི་རྡ་རམ་ས་ལ་འཁྱེར་ཡོད་ར། ཨ་ནི་ད་ལྟ་ཁོང་ཚོ་ད་ལྟ་གནས་སྐབས་རིང་ད་ནས་དངོས་མི་ད་དེ་བྱེད་ས་ད་ནས་སླེབས་སོང་། ཨ་ནི་དེ་ཕྱིན་ལི་ར། ཨ་ནི་ཏིང་ཏིང་བྱེད་ར། ད་ནས་སླེབས་གོ་ར་ཡོད་ད་ལྟ། ཨ་ནི་བསྟན་གོ་ཁྱེད་རྣམ་པ་ལགས་སོ། གླིང་རྣམ་པ་ཚང་མ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ད་ཅི་ད་རྡོ་རྗེ་ང་ཚོ་ཕར་འགྲོ་ཡིན་པ། ཊི་བེཊ་རྡོ་རྗེ་ང་ཚོ་ཝོག་འགྲོ། ཨ་ནི་དུ་དུ་ནས་སླེབས་མི་འདུག་ར། ཨ་ནི་ད་ག་སེ་ཝོག་འགྲོ་ཅིག་འགྲོ་ཡིན་པ། ཨ་ནི་ད་ལྟ་ཚུར་སླེབས་ས་ཡིན་ཏེ། ཨ་ནི་ཆུ་ཚང་ང་ལ་བཟོ་གྲྭ་ན། ད་ད་ལྟ་ལས་ཀ་ཏིས་ཅིག་ཡོད་རེད། ནས་ལི་ར། ཏིས་ཅིག་ནས་ལི་རེད། ང་ཚོ་ནས་པགས་པ་འགྲོ་ཡིན། ཨོ་ད་ད་ལྟ་དེ་ང་ཚོ་ནས་སླེབས་ས་མ་ན་ལི་ནི་ཡོད། ད་ང་ཚོ་དེ་ནས་སླེབས་ས་ཕའི་ནལ་ལི་ཡོད། དེ་ཁོ་ཚོ་ནས་བབས་དེ་ཤ། ཨ་ནི་ད་ང་བས་ད་ལྟ་པགས་པ་འགྲོ་ཡ་ར། ཁོ་ཚོ་རོགས་པ་འགྲོ་ཡ། ང་ཡང་ཤུགས་ཧང་སང་ཡ་མ་དེ་ནས་གང་ཐུབ་ཐུབ་བྱས་ང་། དེ་བའུ་བ་ལི་གཅིག་སླེབས་ཏེ། ཡ་ཡང་བསྐྱར་གཅིག་དེ་ད་ལྟ་ཨོར་ཌར་བྱས་ཡ་ཁོ་ཚོ། ནས་ཕལ་ཆེར། ནས་བོ་རི་ག་ཚོད་ཟེར་ན་70 80་ཟེར་ཚར། ནས་བོ་རི་མང་པོ་འདུག་ད་གི། དེ་ད། ཝེ། མི་ལ་མི་ལ། མི་ལ་མི་ལ། ཨ་ལེ་ཁ་སོ། བཱ་པ་རེ། རྒན་མ་དེ་ད་ཁོ་རང་ལས་ཀ་བྱེད་མཁན་སང་ཉིན་གཙང་མ་བཟོས་ད། ཉི་མ་གཅིག་ལ་གླ་ཆ་སྒོར་700 700། ཁོ་ལ་ཚེ་རིང་ཚེ་རིང་ལ། ཁྱོད་ལ་གླ་ཆ་ག་ཚོད་དགོས་ལས་བྱེད། ཉི་མ་གཅིག་ལས་བར་ལ་ང་ཚོ་གཉིས་700 700། ད་ཁོ་དེ་རིང་ཞབས་ཁྲ་ད་ར་ར། 700 700་ད་གལ་སྲིད་དགོས་ཡོད་ན། ཨ་དེ་རིང་ས་ག་དོ་མ་རེད། काउंटिंग कर लेगी बोरे की ना। हाँ जी। बोरे की काउंटिंग। དེ་བོ་རེ་ཕལ་ཆེར་བོ་རེ་30་ད་ཡོད་ས་རེད་ད། ཕལ་ཆེར་70་ད་ཧང་མ་30་ཡོད་ས་རེད། ད་དེ་རིང་ང་ཚོ་ཡང་ཁ་ལག་ཟ་བ་རེད། ཁ་ལག་ཏིག་པུ་རེད། कितना है? आपने नहीं गिना। ང་ནི་ཞེ་དྲག་ཁྱོད་མ་ཟེར། ང་ཚོ་ལ་རོགས་པ་བྱིན་པ་སྟ་ཁ་ཆེ་ན་ན། ང་ལ་སྐམ་པོ་ར་དང་པོ་ནས། རྫུན་མ་མེད་ནས། དེ་རིང་ག་ནི་མ་པུ་ཤི་ཏང་ཡིན་གོ་ད་བི་ག་ཏང་ཡིན། འོ་འདི་བྱས་ཙང་ང་རང་དེ་སོ་བི་ག་ཏང་ཡིན་དེ་ཕྱི་ར། ཨ་ནི་དེ་ད་ནི་འདི་ཚང་མ་རེད། ཨ་ནི་ད་ད་ལྟ་དེ་བྱས་ན་ང་ཚོ་ཁ་ལག་ཟ་ག་འགྲོ་ཡ་ར། ཨ་འདི་དུ་ཁྱེད་རྣམ་པ་ལྟད་མོ་ཁ་ལག་ཟ་ག་འགྲོ་ཡིན་ཡོད། ཨ་ནི་ད་ཚ་བ་ཞུ་ཟེར་ཏེ་གཅིག་ལ་སྐོར་ཁྱོད་ར། ཨ་ནི་ད་ད་ལྟ་ཚེ་རིང་དང་རྡོ་རྗེ་ཁོ་གཉིས་དབོར་ར། ང་ད་བོ་རེ་གཅིག་གཉིས་ཙམ་ཞིག་དབོར་ཐུབ་མ་སོང་། ཁ་ཅིག་ནམ་ས་སྐྱེ་བ་ན་ཁ་ཅིག་ང་དང་པོ་ནས་ཤུགས་ཞེ་དྲག་ཡོད་མ་ལ། འོ་ན་ཡ་ཡང་དེ་བཞིན་ཏིང་ཏིང་ཆུ་བ་ཁ་ལག་ཟ་ག་འདི་ཡ། ཁ་ལག་ང་ཡ་ཁ་ལག་ཉི་མ་ཟ་ག་ན་ཁ་ལག་ཟ་ག་ནི། དེ་ཁོ་ཤ་མེད་རེད་ན་བིལ་བབ་ཀྱི་མ་རེད་ད་ཤ་མེད་ན། ཤ་ཁོ་ཟ་དེ། རྒྱུ་མ་གཉིས། དེ་དང་ཞོར་རྒྱུ་མ་ཟ། གཉིས་བྱས་ནས་རྒྱུ་མ་གཅིག་པས་བྱས་བྱས། ནི། ཤ་བཀྲ་ར། ཤ་བཀྲ་ར། ཡ་ཡ། ཤ་བཀྲ་གཅིག་ནི་ཇིན་ཇོ་རུ་གོ་ར། ཇིན་ཇོ་རུ་ནི་ག་ལ་ཨ་ལས་ཤིམ་ལ་མི་ཤི། ངས་ནི་སྔོན་མ་སྦྱང་ཡིན་པ། ཨ་ལས་ཨོ། ཨོ་ཇིན་ཇོ་རུ་ནི་ག་རེ། མིང་ག་རེ་ཇིན་ཇོ་རུ། ཨ་ལུ་སི་སི། ནི་ཤ་བཀྲ་གཅིག་མ་རེད། མོག་མོག་སོ་མོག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 ་གཅིག་མོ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 ག། Oh, sorry, I'm sorry. Yeah, momo is finished. ཀེམ་ར་མ་ཡ་ལ་ཀེམ་ར་པ་ཞིག་ཅི། པོ་ཙི་པོ་ཙི། དབྱིན་ཇི་སྐད་མ་བྱས། མོག་མོག་ཙོ་སི་དེ་རིང་ངོ་ནི་སུ། ཨོ་ད་ང་ཚོ་དེ་ཕའི་ནལ་ལི་ཁ་ལག་སླེབས་ཏེ། རྒྱུ་མ་བྱས་ཨ་ལུ་བེ་ནི་ཤ་ཨ་ནི་དེ་ཇིན་ཇོ་རུ་སི་ཟེར་གཅིག་ཤ་བཀྲ། ཤ་བཀྲ་རེད་ཤག་དེ་ཚེ། ཨ་ལུ་ཤ་མེད། འདི་ཁོ་རང་ཟ་ཡར་དེ། པེ་ཤ་ཤ་མེད་ཤ་མེད། ཟླ་བ་གཅིག་ཤ་སྤངས་ཡིན་པ། ཟླ་བ་གཅིག་ཁོ་ཤ་སྤངས་ཡིན་ལ་དེ་སྔོན་དེ་སྤངས་ཚར་ཞིག་ལ་ཟླ་བ་གཅིག་ས་ག་ཟླ་བ། ད་ཚར་རོ་ཚར་རོ་ད། ཟླ་བ་ཚང་རོ་ཡོད་ད་ཟླ་བ་ད་ལྟ་ཉི་མ་10བཟོས་ཀྱི་ཡིན་ན་10 བྱུང་10 12བཟོས་ཀྱི་རེད། ཨ་ནི་ཁོ་རང་ཤ་ལ་ཉི་མ་ནང་ཁོ་རང་ཤ་ཟ་རེད། ང་རང་ཤ་ཟ་རེད། དེ། དེ་ནི་ང་ཚོ་གསུམ་དེ། རྒྱུ་མ་ཅིག་ཟ་དགོས། རྒྱུ་མ་ཟ་རྒྱུ་མ་ཁོ་འགྲམ་ན་བཞག་པ་ལ་ཡ། ང་རྒྱུ་མ་དེ་དེ་ཙམ་ཞིག་མང་པོ་ད་ཟ་ཡི་ཡོད། ཨ་ནི་ད་དེ་རིང་ང་ཚོ་ལས་ཀ་བྱེད་ས་རེད། ལས་ཀ་ལ་ན་འདིར་ལས་ཀ་རང་། རྩམ་པ་རྩམ་པ་ལོར་བྱེད་ར། རྩམ་པ་ཕབ་ནི་འབྲུ་ར། རྩམ་པ་ལ་དེ་སོ་རི་འབྲུ་འབྲུ། འབྲུ་ཕབ་ར་ནི་དེ་ང་ཚོ་ཁ་ལག་ཟ་རོགས་བྱེད་ལ་ཟེར་ར། ཁ་ལག་ཡག་པོ་ཞིག་ཌི་ནར་ཡག་པོ་ཞིག་བྱེད་རོགས་བྱེད་ལ་ཟེར། འདི་བྱེད་ས་ང་ཚོ། ད་ཌི་ནར་ཟ་ག་ལེ། ཌི་ནར་ཟ་ས་ཆ་དེ་སྐལ་བཟང་ཟ་ཁང་། སྐལ་བཟང་རེད། ཕལ་ཆེར་ཡིན་ས་རེད། སྐལ་བཟང་ཟ་ཁང་རེད། གྷན་དྷི་ཅོག་ལ་མང་ཆེ་ད་ཧ་གོ་གི་རེད། ཨ་ནི་ང་ལ་གདོང་པ་དེ་སྟོན་དགོས་ར་ཡ། ཨ་དེ་ང་ཚོ་ཁ་ལག་ང་ཟས་ཡིན། ད་ང་ཚོ་ཁ་ལག་ཟས་རེད་ད་ལྟ། ཨ་ནི་ཧ་མ་སི་རིང་ད་ཕར་ཅིག་འགྲོ་སོང་། ཕར་ཅིག་སི་པན་ནས་ང་འགྲོ་སོང་། ཀོ་ཙི་ཀོ་ཙི། ཀོ་ཙི་ཟས་ད། གློག་ཡག་པོ་མི་འདུག་འདི་གློག་འདི་ཡ། འདི་རེད། ཌྲིམ་ལའིཊ། སི་རིང་སི་རིང་། ཨ་ནི་ཡ་ཡ་ད་དེ་རིང་ཁ་ལག་དེ་ཚང་མ་ལ་སྙན་པོ་གནང་གོ། ཨ་ནི་ད་ཤ་མེད་ཟ་བ་རེད། ད་ཤ་མེད་ཟས་རེད། ཤ་མེད་ཟས་ཟེར་བ་རེད། ཤ་མེད་ཡག་པོ་རེད། ཨ་རེ་པེ་ཚེ་དང་ཨ་ལུ་སིབ་སི་ར། མཉམ་དུ་ཀྲིག་མོ། ཞིམ་པོ་འདུག་ཨ་ནི་ང་ཚོ་འདི་ཟས་རེད། ད་ཚང་མ་མིག་སི་འགྲོ་རེད། ཤ་མེད་ཟ་ན་འགྲོ་རེད། མིག་སི་ཟས་རེད། ཏིས་ཏིས། ཡག་པོ་བཟོས། ལགས་སོ། ནི་ད་ད་ག་རང་ཙམ་ཡིན་ལས་ཤོག་ནས་ཞེ་དྲག་སྐད་ཆ་མང་པོ་བཤད་མི་འདུག་ད། ད་ཚིག་སྐད་ཆ་མང་པོ་བཤད་ཚར་ལ་ད། བརྙན་ཐུང་མང་པོ་བཟོས་ཚར་ལ་ཡ་བྱས། ཨ་ནི་ད་བྱས་ནས་བརྙན་ཐུང་ད་གསར་པ་ཞིག་འདི་ཡིན་ད། 5K ཞིག་ཡིན། 5K 5K པར་ཊི་ཡོད་ད། ཨོ། 5K པར་ཊི་མགྱོགས་པོ་བཏང་ཡིན་ད། 5K ཁོ་ལ་ཀོང་ཇུ་ལེ་ཤན་ལ་ཡོད་ར། ད་རྗེས་ལ་ལབ་འོ་ད་ནམ། དེ་ཡ་ད་འདི་བརྙན་ཐུང་མགྱོགས་པོ་འདི་ཡིན་ད། གང་ལྟར་ད་ང་ཚོ་རོགས་པ་ཚང་མ་མཉམ་དུ་འཛོམས་ཡོད་མ་རེད། ད་ཚང་མ་མཉམ་དུ་འཛོམས་ར་ནི་5K པར་ཊི་ཞིག་བཏང་ཡ་འདུག་ད། ཁོ་རང་5K དེ་ཡོད་ར། པར་ཊི་མགྱོགས་པོ་ཡོད་ལ་ཟེར། ང་ཚོ་ཚང་མ་སྒུག་ཡོད་ད། ཁོ་ཚང་མ་ལ་པར་ཊི་བཏང་། དེ་སྔོན་དེ་བཏང་དགོས་སོང་། ཁོ་ཚོ་ཡིན་གྱི་དམ་ས་ལ་ཚོང་རྒྱག་དུས་ར། ང་རང་དེ་དུས་5K ལོངས་ཡོད་མ་རེད་ད། ཁ་སང་ལོངས་ཚར་སོང་འགྲོ་གི་རེད་ད། ད་དེ་ཅི་ཟ་རོགས་པ་ཚང་མ་ལ་ཚང་མ་ལ་ན་མང་པོ་ཡོད་ད་ཡོད་མ་རེད། རོགས་པ་དྲུག་བདུན་ཟེར་རྒྱུ་རེད། ཁོ་ཚང་མ་ལ་ཁ་ལག་དམིགས་བསལ་ཞིག་བཏང་དགོས་སོང་ཟེར་ར། རེད་རེད་རེད། ཨོ་འདི་ལས་ཡ་ཡ་ནི་ཁ་ལག་སྙན་པོ་གནང་གོ། ལགས་སོ། ཨོ་ད་ད་ང་ཧ། ཨོ་ད་ད་ང་ཚོ་ནང་སླེབས་ཚར་ཟེར་ར། ཨ་ནི་ད་ཅི་ང་ཚོ་ཨོ་ཊི་བེཊ་རྡོ་རྗེ་ང་ཚེ་རིང་ང་གསུམ་ད་ཅི་དེ་ཆུ་ཚང་ང་ཅི་ད་ད་ནས་ཅིག་པ་པོ་ད་འོ་འདི་རོགས་པ་ཞིག་སྤྲོད་ར། ཨ་ནི་ལས་ཀ་ཚང་མ་ཚར་སོང་། ཨ་ནི་འདི་རྗེས་ནི་ང་ཚོ་ཆུ་ཚང་ཁོ་དེ་ཟ་ཁང་ནང་ཁ་ལག་ཟ་ལ་ས། ཨ་ནི་འདི་ཆུ་ཚང་དེ་ཅི་དགོང་དག་ཁ་ལག་པའི་མཉམ་དུ་ཟ་ཡིན། ཨ་ནི་ཁ་ལག་དཔེ་ཡག་པོ་བྱུང་སོང་ར། ཨ་ནི་དེ་ལ་སྙིང་ཐག་པ་ཐུགས་རྗེ་གནང་ལ་ཡིན། ཨ་ནི་ད་ཁོ་རང་རོགས་པ་འོ་དོ་ང་ཚོ་ནམ་རྒྱུན་དུ་ཡུ་ཊུབ་ནང་ལ་ཡིན་ད། རོགས་པ་འོ་དོ་ང་ཚོ་རོགས་པ་བྱེད་མཁན་ཡིན་ལ་ཡིན་ད། ཨ་ནི་ད་ག་རང་རེད། ཨ་ནི་དེ་རིང་ཁོ་རང་ཅིག་ད་ལས་ཀ་ཏིས་ཅིག་འདུག་ར། ཨ་ནི་འདི་བྱས་ཙང་འདི་རོགས་པ་འགྲོ་ཡིན། ཨ་ནི་བབ་ཚང་མ་བྱས་ཙང་ཡིན་པ། ཨོ་འདི་རེད། ཨ་ནི་དེ་རིང་གི་ད་ག་ལ་ཉིན་མོ་འདི་ད་ག་རང་ཚར་འགྲོ་གི་འདུག་ར། ཨ་ནི་དེ་ཁ་སང་ངས་དེ་ག་ལ་ར་ད། ཨོ་ཆུ་བཞི་སྒང་དྲུག་བ་ཞིག་ཆུ་བཞི་སྒང་དྲུག་ལབ་ར། དེ་ཡག་པོ་ལབ་ཤེས་ཀྱི་མི་འདུག་ར། ང་ཁ་ཏིས་ནོར་གྱི་འདུག་ཨོ་འདི་བྱས་ཙང་ཚང་མ་དགོངས་དག་ལས། གལ་སྲིད་ངས་ཆུ་བཞི་སྒང་དྲུག་ལབ་དེ་ཡག་པོ་ལབ་ཐུབ་མེད་ན་ར། དེ་དངོས་དེ་ང་རང་ཏིས་ནོར་ཤག་བསམ་སོང་ལབ་ད་ཡ། ནི་འདི་བྱས་ཙང་ནི་འོ་འདི་གསལ་པོ་གསལ་པོ་བསམ་སོང་། ཨ་ནི་ཁ་སང་མཛད་སྒོ་དེ་ཚོ་ཚང་མ་ཧང་སང་ཡག་པོ་ཆགས་སོང་ར། ཆུ་བཞི་སྒང་དྲུག་ཅིག་ཡ། མཛད་སྒོ་ཧ་ལས་པ་ཡག་པོ་ཆགས་སོང་། ཨ་ནི་མི་མང་པོས་དཔེ་མང་པོ་སླེབས་ཤག་ཨ་ནི་དེ་ནང་གསུང་བ་ཅིག་ག་ལ་ར་ད། ཚོགས་གཙོ་རྣམ་པ་དང་རྒྱུན་ལས་རྣམ་པ། ཨ་ནི་ད་དེ་ག་ནང་བཞིན་གྱི་མི་མང་རྣམ་པ་གང་མང་མང་སླེབས་ཤག་ར། ང་ཚོ་དེ་མཛད་སྒོ་དེ་ལ། ཨ་ནི་མཛད་སྒོ་ཚགས་ཚུད་པོ་དཔེ་ཡག་པོ་བྱུང་སོང་ར། འདི་ཚང་མ་ཨ་ནི་ཚོགས་གཙོ་ཁོ་རང་དང་། ད་དེ་ག་ནང་བཞིན་ལས་ཀ་བྱེད་མཁན་རྒྱུན་ལས། ཨ་ནི་མི་མང་ཚང་མ་ཧ་རུ་བ་རུ་བྱས་ནས་འདི་མཛད་སྒོ་དེ་ཚགས་ཚུད་པོ་དཔེ་ཡག་པོ་བྱུང་ཡོད་རེད། ཨ་ནི་ཁ་སང་ངས་བརྙན་ཐུང་དེ་བླུགས་ཡོད་ར། ཨ་ནི་འདི་ལ་དཔེ་ལྟ་མཁན་དང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཧང་སང་ཡག་པོ་རག་ཤག་འདི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ད་ག་རང་ཙམ་ཡིན་ར། ཨ་ནི་དེ་རིང་གི་བརྙན་ཐུང་གཙོ་བོ་དེ་ག་རེ་ལབ་ན། ད་དེ་རིང་ང་རང་ཚོ་ཆུ་བཟང་ཁོ་རང་ལ་རོགས་པ་དགོས་ད། ཨ་ནི་ད་ག་རང་ཆེ་རེད། ཨ་ནི་དེ་ཚང་མ་ལས་ཀ་ཚང་མ་དཔེ་ཡག་པོ་བྱུང་སོང་ར། ཨ་ནི་ད་ག་རང་ལབ་ཡིན། དེ་རིང་གི་བརྙན་ཐུང་དེ་ད་ག་རང་མཚམས་བཞག་ཡིན། ད་ཅི་གོང་དུ་བརྙན་ཐུང་མཚམས་བཞག་ད་བཞག་ཚར། ད་ཡིན་ནའི་ཡག་པོ་ཆགས་མ་སོང་ཡ། ཀྱེ་མ་ནི་གང་ལ་བློ་ག་ལོ་ལའི་ཊིང་འདི་དེ་ཡག་པོ་མི་འདུག་གསལ་པོ་འགྲོ་མི་འདུག་དེ་བྱས་ཙང་ནི་ཡག་པོ་བཟོ་ཡ་རག་མ་སོང་ཡ། མཇུག་སྡོམ་འགྲོ་དེ་ད་ལྟ་ནང་ལ་མ་སླེབས་ནི་ལྷོད་ལྷོད་ཅིག་བཟོ་བསམ་ས། འདི་བྱས་ཙང་ད་ལྟ་བཟོས་ཡིན། ལགས་སོ། ད་ག་རང་ཙམ་ཡིན། ཨ་ནི་ནེག་སི་ཝི་ལོག་ནང་མཇལ་ཡོང་། ཡང་ནེག་སི་ཝི་ལོག་ད་བརྙན་ཐུང་མ་འདྲ་མ་འདྲ་ཁ་ཤས་ཤིག་སླེབས་ཀྱི་རེད་ཡ། འདི་ད་ལྟ་བཤད་མ་དགོས་བྱས། རྗེས་མའི་བརྙན་ཐུང་ནང་སླེབས་ཀྱི་རེད། ཚང་མ་མུ་མཐུད་ནས་གཟིགས་རོགས་བྱེད། རྗེས་མ་བརྙན་ཐུང་ཟླ་བ་ལ་རྗེས་མའི་བརྙན་ཐུང་། ལགས་སོ། དེ་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཚང་མ་ལོ།